རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་7་པ་གྲོ་བཞིན་ཟླ་བའི་ཚེས་པ་28་དང་། ཕྱི་ལོ་2024་ལོའི་ཟླ་བ་9་པའི་ཚེས་30་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་གངས་ཅན་ལྗོངས་ཀྱི་བསྟན་འགྲོའི་ཆེད་བསམ་བཞིན་དུ་སྲིད་པ་བཟུང་བ་ཡིན་ཞེས་བཀའ་སློབ་ཕེབས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡེ་ར་ལྡུན་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པའི་སྐོར། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་བྱ་དུར་བསོད་ནམས་བཟང་པོ་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར། ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གསུང་བཤད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་གངས་ཅན་ལྗོངས་ཀྱི་བསྟན་འགྲོའི་ཆེད་བསམ་བཞིན་དུ་སྲིད་པ་བཟུང་བ་ཡིན་ཞེས་བཀའ་སློབ་ཕེབས་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་30་རེས་གཟའ་ཟླ་བའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། ཆོས་འབྲེལ་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་གིས་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་བོད་གངས་ཅན་ལྗོངས་ཀྱི་བསྟན་འགྲོའི་ཆེད་བསམ་བཞིན་དུ་སྲིད་པ་བཟུང་བ་བཞིན། མགོན་པོ་གང་ཉིད་མཆོག་ནས་ཀྱང་བསམ་བཞིན་དུ་བོད་གངས་ཅན་ལྗོངས་ཀྱི་བསྟན་འགྲོའི་ཆེད་སྲིད་པ་བཟུང་བ་ཡིན་ཞེས་བཀའ་སློབ་ཕེབས་ཡོད་པ་རེད། ང་རའི་ཅིག་བསམ་བློ་གཏོང་སྟངས་དང་། ཅིག་དེ་ཚོའི་གྲས་དེ་གང་ལྟར་རྗེ་རིན་པོ་ཆེ་དང་འདྲ་པོ་ཡོད་བསྡད་པ་ཅིག་གིས་དེ་འདྲ་ཅིག་མཐོང་ཡོང་གི་འདུག་གང་ལྟར་རྗེ་རིན་པོ་ཆེ་བསམ་བཞིན་དུ་སྲིད་པ་བཟུང་ནས། ཨེ་ནི། སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ལྷག་པར་ཅན་དུ་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པའི་དོན་དག་ལ་ཡང་རྗེ་རིན་པོ་ཆེ་བསམ་བཞིན་དུ་སྲིད་པ་བཟུང་བ་ཡིན་པ་ད་གསལ་པོ་ཞིག་རེད། བྱས་ཙང་ང་ཡི་རྗེ་རིན་པོ་ཆེའི་རྣམ་ཐར་ནང་བཞིན་བྱས་ཅིག་བསམ་བཞིན་དུ་སྲིད་པ་བཟུང་བ་ཅིག་ཕལ་ཆེར་ཡིན་པའི་ཁུལ་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་ཆར་འཛམ་གླིང་ཡུལ་གྲུ་གང་སར་དམག་འཁྲུག་སོགས་ཀྱི་འཚེ་བའི་བྱ་སྤྱོད་སྤེལ་བཞིན་པའི་སྐབས་འདིར། མང་ཚོགས་ནས་གོ་ལ་འདི་བཞིན་བྱམས་བརྩེ་ལྡན་པ་ཞིག་བསྐྲུན་རྒྱུར་འབད་འབུངས་དགོས་པའི་ལམ་སྟོན་མཛད་ཡོད་པ་རེད། ད་ལྟའི་གནས་སྐབས་ལ་ཡང་ང་ཚོ་སོ་སོའི་ལུང་པ་བྲལ། ཨ་ནི་འཛམ་བུ་གླིང་འདི་འཁྲུག་པ་ཞེ་པོ་བརྒྱབ་བསྡད་ཡག་གི་ལུང་པ་འཛམ་བུ་གླིང་ཞིག་ཆགས། ཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་པར་བལྟས་པ་ཡིན་ནའི་གོ་མཚོན་ལ་དང་དོད་བྱས་ནས་འདི་འདྲའི་ཅིག་གི་ཆགས་ཀྱི་འདུག་ག་ད་ང་རང་ཚོ་དེ་འདྲ་མ་ཡིན་པ། འཛམ་བུ་གླིང་འདི་པའི་བྱམས་བརྩེས་འཚོ་བསྡད་ཡག་ཅིག་གི་འཛམ་བུ་གླིང་ཅིག་བྱུང་རོགས་བྱས་ན། དེ་མ་འགྲུབ་པ་མ་རེད། ག་ད་ང་རང་ཚོ་ད་ལྟ་ཕན་ཆད་ཀྱི་ཉམས་མྱོང་གོ་མཚོན་ཐོག་ནས་རྩོད་པ་བྱེད་ཡ་དེ་གི་གྲུབ་འབྲས་ག་རེ་འདུག་ག་ག་གེ་མི་འདུག་ག་མི་མང་པོ་ཅིག་ཤི་རྨས་འགྲོ་ཡ་དེ་འདྲས་ཀྱི་སྡུག་བསྔལ་མྱོང་ཡ་ཞིག་མ་གཏོགས་ག་གེ་མི་འདུག་ག་ད་ཆགས་སྡང་གི་བློ་དེ་ཕར་བཞག་ནས་ཅིག་ཀུན་ལ་ཕན་སེམས་ཀྱི་བློ་ཡག་པོ་ཞིག་འདུག་སེ་སྐྱེས་པ་ཡིན་ན། ད་ཀུན་ལ་ཕན་ཐོགས་ཐུབ་ཡ་ཞིག་ཆགས་བསྡད་དུས་ང་རང་ཚང་མ་ལོག་སེམས་བསྐྱེད་བཟང་པོ་ཞིག་སྐྱེ་ཡ་དེ་གལ་ཆེན་པོ་རེད་ཤག་སྤྱིར་སང་ཉིན་སྤྱི་ཟླ་10་པའི་ཚེས་1་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་དད་ལྡན་མི་མང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་ཉིན་རེས་གཟའ་སྤེན་པ་ཕྱི་ཚེས་28་ཉིན་ནས་དབུ་འཛུགས་ཀྱིས་ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་བོད་མིའི་གཞིས་ཆགས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་མན་ཌུ་ཝ་ལ་གླིང་ཚང་གཞིས་ཆགས་སུ་ཆེད་ཕེབས་སྐབས་ལྡེ་ར་ལྡུན་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། དགོན་སྡེ་ཁག་གི་སྐུ་ཚབ་གཙོས་པའི་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་རྣམ་པས་ཕེབས་བསུ་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་གིས་གེ་སར་ལྷ་ཁང་དང་རྫ་སྨོན་རྒྱལ་གཡུང་དྲུང་གླིང་དགོན་པ། དཔལ་སྤུངས་ཀུན་ཁྱབ་ཆོས་གླིང་དགོན་པ་བཅས་སུ་གནས་གཟིགས་སུ་ཕེབས་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་གླིང་ཚང་གཞིས་ཆགས་སུ་གསུང་བཤད་དུ་གཙོ་བོར། བོད་མི་རིགས་ལ་ངོམས་སུ་ཆོག་པའི་རིག་གཞུང་ཡོད་པ་ནི་བོད་བརྒྱུད་ནང་བསྟན་ཡིན་པས་གཞོན་སྐྱེས་ཚོས་ནང་པའི་ཆོས་ལ་དོ་སྣང་དགོས་པའི་ལམ་སྟོན་གནང་འདུག་གཞན་ཡང་ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་མ་སུ་རི་བོད་ཁྱིམ་ཁྱབ་ཁོངས་རཱཇ་པུར་བོད་ཁྱིམ་སློབ་གྲྭར་གཟིགས་སྐོར་དུ་ཕེབས་འདུག་སྐབས་དེར་མ་སུ་རི་བོད་ཁྱིམ་སློབ་གྲྭའི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་ཕྱོགས་གླང་ལགས་དང་དྲུང་ཆེ་གཞོན་པ་མིག་དམར་ཚེ་རིང་ལགས། རཱཇ་པུར་བོད་ཁྱིམ་སློབ་གྲྭའི་སློབ་སྤྱི་རྒྱལ་མཚན་ཕྱོགས་གླང་ལགས་ཀྱིས་གཙོས་པའི་དགེ་ལས་སློབ་མ་རྣམས་ནས་ཕེབས་བསུ་དང་འབྲེལ་སློབ་གྲྭའི་འཛིན་ཁང་དང་སྡེ་ཚན་སོ་སོར་གཟིགས་སྐོར་དུ་ཕེབས་འདུག་ སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་མ་རྣམས་ལ་བོད་མི་རྣམས་ལ་མི་རིགས་གཞན་དང་མི་འདྲ་བར་ལས་འགན་འཕར་མ་ཞིག་ཡོད་པ་ཤེས་པའི་ཐོག་ནས་ཤེས་ཡོན་ཐོག་ལ་ཧུར་བརྩོན་གྱིས་མ་འོངས་པར་བོད་མི་སྒྲིག་འཛུགས་ཐེ་བའི་བོད་མིའི་སྤྱི་ཚོགས་ཀྱི་སྣེ་ཁྲིད་མཁན་ཞིག་ཏུ་འགྱུར་བའི་ལམ་སྟོན་དང་སྦྲགས། སློབ་མ་རྣམ་པས་རང་མི་རིགས་ཀྱི་ལོ་རྒྱུས་ལ་དོ་སྣང་དང་ལྟ་ཀློག་དགོས་པའི་ཞབས་སྐུལ་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་ནས་རཱཇ་པུར་བོད་ཁྱིམ་སློབ་གྲྭར་འཚམས་གཟིགས་ལེགས་གྲུབ་ཀྱིས་དགེ་འཕེལ་གླིང་རྒན་གསོ་ཁང་དུ་ཆེད་ཕེབས་ཀྱིས་བོད་མིའི་རྒན་འཁོས་རྣམས་དང་མཇལ་མོལ་ཡང་གནང་ཡོད་པ་རེད། ལྷག་པར་དུ་ཁ་སང་ཕྱི་ཚེས་29་རེས་གཟའ་ཉི་མའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་སྐྱ་ཆོས་སྒར་དུ་གནས་གཟིགས་སུ་ཕེབས་པ་དང་། སྐབས་དེར་བོད་མི་མང་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་ས་སྐྱ་ཆོས་སྒར་གྱི་དབུ་འཛིན། ངོར་མ་དགོན་གྱི་དབུ་འཛིན། གོང་དཀར་ཆོས་སྡེའི་དབུ་འཛིན། ཚར་པའི་གདན་སའི་དབུ་འཛིན། ས་སྐྱ་མཐོ་སློབ་ཀྱི་སློབ་སྤྱི། བཙུན་དགོན་གྱི་དབུ་འཛིན་བཅས་ནས་ཕེབས་བསུ་དང་སྦྲགས། དཔལ་ལྡན་སྲིད་སྐྱོང་མཆོག་གིས་དཔལ་ས་སྐྱའི་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་དཔལ་ས་སྐྱའི་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་རྣམ་གཉིས་མཇལ་བཅར་ཞུས་ཡོད་པ་རེད། དེའི་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་རཱཇ་པུར་བོད་ཀྱི་བུད་མེད་མཉམ་ལས་བཟོ་གྲྭར་འཚམས་གཟིགས་སུ་ཕེབས་ཏེ། བཟོ་གྲྭའི་སྡེ་ཁག་སོ་སོར་གཟིགས་ཞིབ་དང་ས་གནས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་མི་རབས་རྒན་པ་རྣམ་པའི་སྐུ་དྲིན་ལ་བརྟེན་ནས་བཙན་བྱོལ་བོད་མི་རྣམས་འཛམ་གླིང་གི་སྐྱབས་བཅོལ་བའི་སྤྱི་ཚོགས་འདྲ་འདྲའི་ནང་ནས་མ་འདྲ་བ་ཆགས་ཡོད་ལ། བོད་དོན་འཐབ་རྩོད་གསོན་པོར་གནས་ཡོད་པར་མང་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མི་རབས་རྒན་པ་རྣམ་པའི་བཀའ་དྲིན་རྗེས་སུ་དྲན་དགོས་པའི་ལམ་སྟོན་གནང་འདུག། གཞན་ཡང་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་བདེ་སྐྱིད་གླིང་གཞིས་ཆགས་སུ་འཚམས་གཟིགས་ཀྱིས་བདེ་སྐྱིད་གླིང་སྔོན་འགྲོའི་སློབ་གྲྭ་དང་བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭ། ས་གནས་འཕྲོད་བསྟེན་སྨན་ཁང་སོ་སོར་གཟིགས་སྐོར་དང་དགེ་འཕེལ་གླིང་གཞིས་ཆགས་སུ་འཚམས་གཟིགས་གནང་འདུག། མ་ཟད་དཔལ་ལྡན་སྲིད་སྐྱོང་མཆོག་གིས་བདེ་སྐྱིད་གླིང་གི་པོ་ཏ་ལའི་ཚོགས་ཁང་ནང་དུ་བདེ་སྐྱིད་གླིང་དང་དགེ་འཕེལ་གླིང་གཞིས་ཆགས་ཀྱི་མང་ཚོགས་ལ་གསུང་བཤད་ཡང་གནང་ཡོད་པ་རེད། གསུང་བཤད་ལས་རིམ་འདིའི་ཐོག་ལ་བཀའ་ཟུར་དང་སྲི་ཞུའི་ལས་བྱེད་ཟུར་པ་ཁག་ཅིག་ད་ག་ནང་བཞིན་སྐོར་སྐྱོད་ཁྲིམས་ཞིབ་པ་དང་བྱང་ཕྱོགས་བོད་མིའི་ཁྲིམས་ཞིབ་པ། ས་གནས་འགོ་འཛིན། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། ཡན་ལག་རྩིས་ཞིབ་འགན་འཛིན། ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་གཙོས་པའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་རྣམ་པ་ལྷན་ཞུགས་གནང་འདུག། ད་རིང་ཕྱི་ཚེས་30་རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་འབྲི་གུང་བྱང་ཆུབ་གླིང་དགོན་པར་མཆོད་མཇལ་དང་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭར་གཟིགས་སྐོར། ད་ག་ནང་བཞིན་ཚེ་རིང་དོན་ལྡན་གླིང་གཞིས་ཆགས་དང་ཀླེ་མེན་ཊའུན་དོན་གྲུབ་གླིང་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་བྱ་དུར་བསོད་ནམས་བཟང་པོ་མཆོག་ཉེ་ལམ་སྤྱི་ཟླ་9པའི་ཚེས་28་རེས་གཟའ་སྤེན་པའི་ཉིན་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་རེས་གཟའ་ཟླ་བའི་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་དམ་པ་ཁོང་གི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། མི་ཚེའི་ལོ་རྒྱུས་རྒྱས་ཤིང་རྒྱས་པ་ཞིག་མར་གསུང་འགྲེལ་ཞུ་གནང་སོང་། འདུག་སེ་བལྟས་པའི་སྐབས་ལ་དངོས་གནས་མིའི་མི་ཚེ་ནང་ལ་ད་མི་ཚེ་དོན་དང་ལྡན་པ་ཅིག་ཕྱག་ལས་འགན་འཁུར་སྟངས་གང་ཅིའི་ཐད་ནས་ད་མང་པོ་ཞེ་པོ་གནང་བ་དེ་ཞེ་དྲག་གཟི་བརྗིད་ལྡན་པ་ཅིག་རེད་བསམ་དྲན་གྱི་འདུག། ཕྱོགས་མཚུངས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་སྤྱི་འཐུས་ཚོགས་གཞོན་ཟུར་པ་བྱ་དུར་བསོད་ནམས་བཟང་པོ་མཆོག་སྙུང་གཞིའི་དབང་གིས་བོན་གཞིས་རྡོ་ལ་འཇིར་ཡོད་པའི་གཟིམ་ཤག་ཏུ་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བློ་ཕམ་དང་སྦྲགས། དམ་པ་ཁོང་གི་ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་འདུག། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་བྱ་དུར་བསོད་ནམས་བཟང་པོ་མཆོག་ནི་ཕྱི་ལོ་1938ལོ་ལ་འཁྲུངས་ཤིང་། ཕྱི་ལོ་1959ལོ་ལ་བཙན་བྱོལ་དུ་ཕེབས་རྗེས་ཀུ་ལུ་དང་སིམ་ལ་ཁུལ་དུ་རང་རིགས་ལམ་བཟོ་བའི་འགོ་འཛིན་དང་སྐད་སྒྱུར་སོགས་ཀྱི་ཕྱག་ལས་གནང་འདུག། ཕྱི་ལོ་1966ལོ་ལ་སྐྱབས་རྗེ་སྨན་རིའི་ཡོངས་འཛིན་སྨྲ་བའི་དབང་པོ་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན་བོན་གཞིས་ཆགས་ཡུལ་ས་ཆ་འཐབ་རྩོད་ཀྱི་ལས་ཁུར་རྒྱ་ཆེ་བཞེས་པ་དང་། ཕྱི་ལོ་1978ལོ་ལ་བོན་གཞིས་མི་མང་གི་རེ་འདུན་ལྟར་ས་གནས་འགོ་འཛིན་གྱི་ཐུགས་འགན་བཞེས་འདུག། གཞན་ཡང་བོད་མི་མང་སྤྱི་འཐུས་སྐབས་བརྒྱད་པ་དང་དགུ་པ། 10པ། 11། 12། 13བཅས་ཀྱི་ནང་གཡུང་དྲུང་བོན་གྱི་སྤྱི་འཐུས་སུ་འོས་ཐོན་བྱུང་བ་ལྟར་ལས་ཁུར་ཡང་བཞེས་འདུག་པ་མ་ཟད། སྐབས་11དང་13པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པའི་ཐུགས་འགན་ཡང་བཞེས་འདུག། ལྷག་པར་དུ་ཕྱི་ལོ་2001ལོ་ལ་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་གྱི་ཐུགས་འགན་དང་། ད་ག་ནང་བཞིན་ཕྱི་ལོ་2002ལོ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ཐུགས་འགན་བཞེས་ཏེ། ཕྱི་ལོ་2004ལོ་ལ་གོང་ནས་བབས་ཀྱིས་བགྲེས་ཡོལ་དུ་ཕེབས་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གསུང་བཤད་གནང་འདུག། དེ་ཡང་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་གཙོས་པའི་དགེ་སློབ་རྣམ་པ་ལྷན་འཛོམས་ཐོག་སློབ་གླིང་གི་ཉེ་བའི་རིགས་བདག་འབུམ་རམས་པ་དབང་ཕྱུག་རྡོ་རྗེ་ནེ་གི་ལགས་ཀྱིས་ཕེབས་བསུའི་གསུང་བཤད་གནང་རྗེས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་དབུ་མའི་ལམ་གྱི་བྱུང་རིམ་དང་ལོ་རྒྱུས་ཐོག་གི་གནས་བབ། ད་ལྟའི་ཆར་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་གནང་ཕྱོགས་སོགས་ཀྱི་ཐད་ལ་གསུང་བཤད་གནང་འདུག། གསུང་བཤད་ལས་རིམ་འདིའི་སྔོན་ཏེ་ཕྱི་ཚེས་25དང་26ཉིན་གྲངས་གཉིས་ཀྱི་རིང་ཕྱི་དྲིལ་ཞུ་གཏུག་ཚན་པ་ནས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་མ་48ཙམ་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་ཟབ་སྦྱོང་ཞིག་ཕུལ་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།